བཤེས་སྤྲིང་གི་ཨ་ནི་ཚིག་ཁོ་རང་ལ། བཤེས་སྤྲིང་གི་རྩ་བའི་གི་ཚིག་ཅིག་ར། འོ་ད་འདི་ནས་མར་བྱས་ནས་འགྲེལ་བཤད་འདི་ཨ་ནི་ཞུ་ཡ་ཡིན། ད་ཁ་སང་ང་ཚོ་བཤེས་སྤྲིང་གི་རྩ་བའི་གི་ཚིག་འདྲ་བོ་འདི་དེ་ལ་སླེབས་བསྡད་ཡོད་རེད། འོ་ཡ། ད་བཤེས་སྤྲིང་གི་ང་ཚོ་རྩ་ཚིག་འདྲ་བོ་འདི་དེ་ལ་སླེབས་བསྡད་ཡོད་རེད། ཡ། ད་མ་རིག་པ་ལས་ལས་ཏེ། དེ་ལས་ནི་རྣམ་ཤེས། དེ་ལས་མིང་དང་གཟུགས་རབ་བྱུང་། དེ་ལས་སྐྱེ་མཆེད་དྲུག་སྟེ། དེ་ལས་ནི་རེག་པ་ཀུན་ཏུ་འབྱུང་བ་ཐུབ་པས་གསུངས་ཟེར། ད་ཚིག་འདིའི་སྒང་ལ་ང་ཚོ་བཞག་བྱས། ཨ་ནི་དེ་ནས་མར་ང་ཚོ་རྟེན་འབྲེལ་གྱི་འགྲེལ་བཤད་བྱས། དེའི་རྗེས་ལ་རྟེན་འབྲེལ་ཡན་ལག་12ཀྱི་འགྲེལ་བཤད་བྱས། དེའི་རྗེས་ལ་ཨ་ནི་སྲིད་པ་འཁོར་ལོའི་གི་ཨ་ནི་འགྲེལ་བཤད་དེ་ཞུ་བ་རེད། ད་དེ་རིང་ང་ཚོ་དེ་བཤེས་སྤྲིང་གི་རྩ་བའི་ཚིག་ཁོ་རང་ལ་ཡ་ད་འགྲེལ་བཤད་དེ་ཕར་བརྒྱབ་ནས་འགྲོ་བ་ཡིན་ན། ཨ་ནི་མ་གོ་བ་རྩ་བ་ཉིད་དུ་ཡོད་མ་རེད་ཞུ་ཡ་ཡིན། ད་དེ་ནི་མར་ལས་སླ་པོ་བྱས་འགྲོ་ཡ་ཡོད་པ་བྱས། འོ་འདུག་བྱས་ནས་ཨ་ནི་དེ་རིང་འདི་ག་ལ་བ་རེད། ཚིག་འགྲེལ་འདི་ད་དེ་ནི་མར་ཞུ་གི་ཡིན། ད་དང་པོ་ཨ་ནི་མ་རིག་པ་ལས་ལས་ཟེར་ད། མ་རིག་པ་ལས་ཟེར་ཡ་གི་ལས་ལ་ས་ལས་དང་པོ་འདི། ལ་ས་ལས་དང་པོ་འདི་ནད་ལས་འབྱུང་འགའ་དུས་ཏེ་ཟེར་ཡ་གི་ནད་ལས་ཀྱི་ལས་དེ་རེད། འདི་ལས་ལས་བྱུང་གི་རེད་ལ། ལས་གཉིས་པ་དེ་ག་རེ། འདུ་བྱེད་ཀྱི་ལས་དེ་རེད་ད། མ་རིག་པ་ལས་ཨ་ནི་འདུ་བྱེད་ཀྱི་ལས་བྱུང་གི་རེད། ལས་ཏེ། དེ་ལས་ནི་ཟེར། ད་དེ་སྒྲ་དེ་ག་བ་གོ་རེད། དེ་སྒྲ་དེ་ང་ཚོ་ནམ་རྒྱུན་སུམ་ཅུ་པ་གི་རྩ་བ་ད་ལྟ་ལེགས་བཤད་འབྱུང་བ་ནང་ལ་ཐ་སྙད་འདས་མ་ཐག་པ་དང་རྣམ་གྲངས་གཞན་ཅན་གཉིས་ལ་འཇུག་ཟེར་ཡོད་ཨ། ཐ་སྙད་འདས་མ་ཐག་པ་དེ་ག་རེ། འདུ་བྱེད་ཀྱི་ལས་དེ་རེད་བ། བྱས་ཙང་འདུ་བྱེད་ཀྱི་ལས་དེ་ལས་ཟེར་ཡང་། དེ་ལས་ཟེར་ལས་སྒྲ་འདི་ནད་ལས་འབྱུང་ཁུངས་ཀྱི་ལས་དེ། བྱས་ཙང་ལས་མང་པོ་ཞུ་ཡོད་དུས་ཡང་འདི་འཐོམ་ཡག་གི་ཉེན་ཁ་ཡོད་རེད་བ། དེ་ཟེར་དེ་སྒྲ་དེ་ཧ་གོ་ན་དེ་ལས་ཟེར་དེ་ལས་སླ་པོ་ཅིག་ཧ་གོ་བ། དེ་དེ་ག་བ་གོ་བ་ལ་ཐ་སྙད་འདས་མ་ཐག་པ་གོ། ཐ་སྙད་འདས་མ་ཐག་པ་དེ་ག་རེ་ལབ་ན་འདུ་བྱེད་ཀྱི་ལས་དེ་རེད་བ། བྱས་ཙང་མ་རིག་པ་ལས་ལས་བྱུང་གི་རེད་ཟེར་དུས་ད་ཐ་སྙད་འདས་མ་ཐག་པ་དེ་ལས་ཆགས་ས། ལས་དེ་ལས་ནི་ཨ་ནི་ག་རེ་བྱུང་བ། རྣམ་ཤེས་བྱུང་བ་རེད། རྣམ་ཤེས་བྱས། རྣམ་ཤེས་དེ་ལས་ནི་ད་ཐ་སྙད་འདས་མ་ཐག་པ་རྣམ་ཤེས་ཆགས་རེད་བ། དེ་ལས་ནི་ཨ་ནི་མིང་དང་གཟུགས་རབ་བྱུང་བ་རེད། མིང་དང་གཟུགས་རབ་ཏུ་བྱུང་བ་རེད། འོ་ད་འདི་བྱས། ད་མིང་གཟུགས་ནི་ག་རེ་བྱུང་བ་རེད་ལབ་ན་དེ་ལས་སྐྱེ་མཆེད་དྲུག་བྱུང་བ་རེད། མིང་གཟུགས་ནི་སྐྱེ་མཆེད་དྲུག་སྟེ། སྐྱེ་མཆེད་དྲུག་དེ་ལས་ནི་ག་རེ་བྱུང་བ་རེད་ཟེར་ན་རེག་པ་བྱུང་བ་རེད། རེག་པ་ཀུན་ཏུ་འབྱུང་བ་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་མདོ་ཡི་ནང་ལ་གསུངས་ཤག་ཟེར་ནས་ད་ཐུབ་པས་གསུངས། འདི་བར་དུ་དེ་བྱས། ད་འདི་བར་རྟེན་འབྲེལ་ཡན་ལག་12ནང་ག་ཚོད་བྱས་སོང་། མ་རིག་པ་བྱས། འདུ་བྱེད་ཀྱི་ལས་བྱས། གཉིས་པ་འདུ་བྱེད་ཀྱི་ལས། གསུམ་པ་རྣམ་ཤེས་བྱས། བཞི་པ་མིང་གཟུགས་བྱས། ཨ་ནི་ལྔ་པ་ག་ཚོད། ལྔ་པ་སྐྱེ་མཆེད་བྱས། དྲུག་པ་རེག་པ་བྱས། རེག་པ་བར་དུ་འགྲོ་ས། ད་དེ་ནས་མར་བདུན་པ་ཚོར་བ་ནས་མར་ཚིགས་བཅད་འདི་འོག་ལ་མ་རེད། ད་འདི་གའི་ཚིག་འགྲེལ་འདི་ཚོ་ཞུ་མི་དགོས་བྱས། ད་འདི་ཚང་མ་འགྲེལ་བཤད་བརྒྱབ་ཚར། མ་རིག་པ། འདུ་བྱེད་ཀྱི་ལས། རྣམ་ཤེས། མིང་གཟུགས། སྐྱེ་མཆེད། ཨ་ནི་རེག་པ། ད་རྩ་བའི་གི་ཚིག་དེ་རེག་པ་ལས་ནི་ཚོར་བ་ཀུན་འབྱུང་སྟེ་ཟེར་བ། འོ་ད་རྩ་བའི་གི་ཚིག་དེ་དེ་རེད་ད། རེག་པ་ལས་ནི་ཚོར་བ་ཀུན་འབྱུང་སྟེ། ཚོར་བའི་གཞི་ལས་སྲེད་པ་འབྱུང་བར་འགྱུར། ད་རེག་པ་ལས་ག་རེ་བྱུང་གི་རེད་ལབ་ན་ཚོར་བ་ཀུན་འབྱུང་གི་རེད། ཚོར་བ་བདེ་སྡུག་བཏང་སྙོམས་ལ་སོགས་པ་ཀུན་འབྱུང་གི་རེད། ཚོར་བ་གི་ཨ་ནི་གཞི་བྱེད་པ་ལས་ཨ་ནི་ག་རེ་བྱུང་གི་རེད་ལབ་ན་སྲེད་པ་དེ་བྱུང་གི་རེད། ད་ཆགས་པ་དེ་རེད་བ། བྱུང་བར་འགྱུར། སྲེད་ལས་ལེན་པ་བྱུང་གི་རེད། སྲེད་པ་ལས་ག་རེ་བྱུང་བ་རེད་ཟེར་ན་ལེན་པ་སྐྱེ་བར་འགྱུར་ཏེ། ལེན་པ་སྐྱེ་བར་འགྱུར་ཏེ། ཨ་ནི་དེ་ལས་ཟེར་དེ་སྒྲ་དེ་ག་རེ། ལེན་པ་དེ་ལས་ཟེར་བ་ད། ལེན་པ་དེ་ལས་ཐ་སྙད་འདས་མ་ཐག་པ་དེ་ལེན་པ་རེད་བ། བྱས་ཙང་ལེན་པ་དེ་ལས་ཨ་ནི་སྲིད་པ། སྲིད་པ་སྐྱེ་གི་རེད། ཨ་ནི་སྲིད་ལས་ག་རེ་སྐྱེ་གི་རེད་ཟེར་ན་སྲིད་ལས་ཨ་ནི་སྐྱེ་བ་དེ་བྱུང་གི་རེད། ད་སྐྱེ་བ་བྱུང་ན་ག་རེ་ཡོད་རེད་ལབ་པ་ཡིན་ན་ཨ་ནི་གཞི་ནས་ད་ཚིག་རྐང་རྗེས་མ་དེ་སླེབས་ཀྱི་རེད། སྐྱེ་བ་ཡོད་ན་མྱ་ངན་ན་རྒ་དང་། འདོད་པས་གདུང་འདོད་པས་ཕོངས་དང་འཆི་བས་འཇིགས་སོགས་ཀྱི། སྡུག་བསྔལ་ཕུང་པོ་ཤིན་ཏུ་ཆེ་བྱུང་སྟེ། སྐྱེ་བ་འགགས་པས་དེ་ཀུན་འགག་པར་འགྱུར། ཅེས་གསུངས། བྱས་ཙང་ད་སྐྱེ་བ་ཟེར་མཁན་འདི་ལེན་པ་ཡིན་ན་ག་རེ་ཡོད་རེད། ཨ་ནི་རྒ་བའི་རྟེན་འབྲེལ་དང་ཤི་བའི་རྟེན་འབྲེལ་ལ་སོགས་པ་ཡོང་གི་རེད། སྐྱེ་བ་ཡོད་པ་ཡིན་ན་སྐྱེ་བ་ཡོད་ན་མྱ་ངན་རེད། མྱ་ངན་ཟེར་ན་སྡུག་བསྔལ་རེད་ཟེར། སྡུག་བསྔལ་ག་འདྲ་ཡོད་རེད་ལབ་ན་ན་བའི་སྡུག་བསྔལ། ང་རང་ཚོ་མི་ལ་ཡ་ཨ་ནི་ན་བའི་སྡུག་བསྔལ་ཟེར་ཡ་ཅིག་ཡོད་རེད་བ། བྱས་ཙང་མི་ཟེར་ཡ་དེ་ན་ཚ་བྱུང་བ་ཡིན་ན་ཨ་ནི་ཅིག་ག་ཟེར་བ་གཟུགས་པོ་དེ་ཚོ་ཡིན་ན་ཡ་ཨ་ནི་མདོག་དེ་ཚོ་ཕར་འགྱུར་འགྲོ་གི་རེད་བ། གཟུགས་པོ་ལ་ཤུགས་མེད་མཁན་ཆགས་འགྲོ་གི་རེད་ལ། ཨ་ནི་ཟས་ནམ་རྒྱུན་འདོད་པ་ཡོད་ཟས་ཞིམ་པོ་ཟ་ཡ་ཡོད་རྒྱུ་དེ་ཚོ་ཟ་ཡ་མེད་མཁན་ཆགས་རེད། ནམ་རྒྱུན་ཟ་ཡ་མེད་མཁན་གྱི་ཁག་ཏིག་དང་སྐྱུར་མོ་དང་སྨན་རིགས་དེ་གང་ག་ཟ་དགོས་བྱེད། ཟ་ཡས་ཀྱི་འདོད་པ་མེད་མཁན་གང་ག་ཟ་དགོས་བྱེད་ཀྱི་རེད། ཟ་ཡས་ཀྱི་འདོད་པ་ཡོད་པ་གང་ག་ཨེམ་ཆི་གིས་ཟ་ཆོག་མེད་བྱས་ནས་བཀག་ཡོང་གི་རེད་བ། བྱས་ཙང་ན་བའི་སྡུག་བསྔལ་ཁ་ཐུག་དེ་འདྲ་ཡོད། དེ་ནས་རྒ་བའི་རྒན་འཁོགས་ཀྱི་སྡུག་བསྔལ། ད་རྒན་འཁོགས་ཆགས་ན་ད་ད་ལྟ་ཅིག་ཕོ་གསར་ཡིན་ན་མོ་གསར་ཡིན་ན་རྣམ་པ་མཛེས་པོ་ཡོད་པ་ཡིན་ན་རྗེས་མ་མདོག་ངན་པ་ཆགས་འགྲོ་གི་རེད། ཚང་མ་ལོ་གློག་བརྙན་འཁྲབ་མཁན་དེ་ཚོ་དེ་འདྲ་རེད་དོ། ད་ལྟ་གློག་བརྙན་འཁྲབ་མཁན་རྒན་འཁོགས་དེ་ཚོ་ལོ་ཆུང་ཆུང་སྒང་ལ་ནི་དཔེ་དེ་སྐད་གྲགས་ཆེན་པོ་ཡོད་རེད། རྣམ་པ་མཛེས་པོ་ཡོད་རེད། རྫིག་པོ་ཡོད་རེད་ཟེར་ཡ་དེ་གས་ལོ་ཆུང་ཆུང་སྒང་ལ་ལྟ་དུས་ཡ་ཁོང་ཚོས་ཕྱི་བཤིག་བརྒྱབ་ནས་ཁོང་ཚོ་ལོ་ཆུང་ཆུང་སྒང་གི་གློག་བརྙན་དེ་གས་ཅིག་ལྟ་དུས་ད་ལྟ་འདི་ཚོ་ཨ་ཡིན་ན་བསམ་བསམ་འདྲ་པོ་ཅིག་དྲན་ཡ་དེ་འདྲ་རེད། ད་དེ་དུས་རྫིག་པོ་དང་སྙིང་རྗེ་མོ་ཡོད་རེད་བ། ད་ཡིན་ནའི་ད་ལྟ་དཔེ་མདོག་ངན་པ་ཆགས་འགྲོ། ཨ་ནི་རྒན་འཁོགས་ཆགས་སོང་ལུས་ཀྱི་སྟོབས་ཤུགས་གང་ག་ཉམས་འགྲོ་ར། ཨ་ནི་གཟུགས་པོ་གི་སྟོབས་ཤུགས་གང་ག་ཉམས་འགྲོ་གི་རེད། ད་ནང་བཞིན་དབང་པོ་གང་ག་ཉམས་འགྲོ་ར། དབང་པོ་ཉམས་དུས་ཨ་ནི་མིག་གིས་མ་མཐོང་ཡ་དང་སྣ་ཁུག་གིས་ད་ཅིག་ག་རེ་ཡིན་ན་ཨམ་ཅོག་གིས་སྒྲ་མ་གོ་ཡ་དང་སྣ་ཡི་དྲི་མ་དེ་ཚོ་ཡི་ཏག་ཏག་མ་ཚོར་ཡ་དང་ཨ་ནི་ལྕེ་ཡི་བྲོ་བ་མྱོང་ཡ་དེ་ཚོ་མེད་པ་ཆགས། ཨ་ནི་ག་ལེ་ག་ལེ་ཟེར་ནས་ཨ་ནི་ཟ་ཡ་འཐུང་ཡ་ལ་སོགས་པ་ལག་ཆ་གང་ག་བསྡུས་འགྲོ་ཤག་པ། ད་རྒ་བའི་སྡུག་བསྔལ། ཨ་ནི་རྒ་བའི་སྡུག་བསྔལ་གྱི་རྗེས་ལ་ཨ་ནི་ཤི་བའི་སྡུག་བསྔལ་དེ་ཐག་ཉེ་བོ་ཞིག་ཆགས་འགྲོ་གི་ཡོད་རེད། འོ་ད་དེ་རེད། ཨ་ནི་རྒ་དང་། ཨ་ནི་འདོད་པའི་གི་ཕོངས་པ་ལ་སོགས་པའི་སྡུག་བསྔལ་ཡོད་རེད། ད་འདོད་པའི་གི་ཕོངས་པ་ཟེར་དངོས་གནས་དྲང་གནས་ཡོད་ར། ང་རང་ཚོ་མི་ཚེ་ནང་ལོགས་ལ་སོ་སོ་གི་འདོད་པ་ནང་བཞིན་རག་གི་ཡོད་མ་རེད་བ། ཚོང་བརྒྱབ་ནས་དཔེ་ཨ་ནི་ཚོང་བརྒྱབ་ནས་ཨ་ནི་དཔེ་དངུལ་མང་པོ་ཅིག་བཟོ་དགོས་བསམ་གི་ཡོད་རེད། ད་ག་ནང་བཞིན་ག་རེ་ཟེར་དགོས་རེད། འོ་ཡ། ད་དེ་ནས་ཞིང་ལས་བྱས་ནས་ཨ་ནི་དཔེ་དེ་ཞིང་ཁ་བཏབ་ནས་དཔེ་ཞིབ་བྱེད་དགོས་བསམ་གི་ཡོད་རེད། ད་དཔེ་དེ་ཞིང་ཁ་བཏབ་ནས་ཞིང་ཁ་ཡག་པོ་ཡོང་གི་ཡོད་མ་རེད། ཚོང་བརྒྱབ་ནས་ཚོང་ཡག་པོ་ཡོང་གི་ཡོད་མ་རེད། སོ་སོ་གི་འདོད་པ་ནང་བཞིན་ཡོང་གི་ཡོད་མ་རེད་ཟེར། འདོད་པའི་གི་ཕོངས་པའི་སྡུག་བསྔལ་ཡོད་རེད་ཟེར། ད་ཨ་ནི་འཆི་བའི་སྡུག་བསྔལ། ད་ལམ་རིམ་དེ་ཚོ་ཡིན་ན་མི་སྡུག་པ་དང་འཕྲད་པའི་སྡུག་བསྔལ། འདོད་པ་དང་བྲལ་བའི་སྡུག་བསྔལ་ཟེར། འདོད་པ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ་ཟེར་གསུང་གི་འདུག་འོ་ད་གང་ལྟར་འདོད་པའི་གི་ཕོངས་པའི་སྡུག་བསྔལ་ཟེར། དེ་ནས་འཆི་བའི་སྡུག་བསྔལ། འཆི་བའི་འཇིགས་པ་ལ་སོགས་པ་ད་སྡུག་བསྔལ་ཡོད་རེད་ཟེར། འཆི་བའི་འཇིགས་སོགས་ཀྱི་སྡུག་བསྔལ་ཕུང་པོ། ད་སྡུག་བསྔལ་མང་པོ་ཟེར་བ་ད་ལྟ་དེ་ཕུང་པོ་དེ་མང་པོ་ལ་གོ་དགོས་རེད། ད་སྡུག་བསྔལ་ཕུང་པོ་ཤིན་ཏུ་ཆེ་བྱུང་སྟེ། ད་སྡུག་བསྔལ་གྱི་ཕུང་པོ་ཤིན་ཏུ་ཆེ་བ་ཡོང་གི་རེད། ད་སྐྱེ་བ་ལེན་ཚར་བའི་རྗེས་ལ་ཡག་ག་ཡོད་མ་རེད་ཟེར་བ། ད་ང་ཚོ་སྐྱེ་བ་ལེན་ཚར་ན་དགའ་ཡས་གང་ཡང་མི་འདུག་ད་སྡུག་བསྔལ་གྱི་ཕུང་པོ་ཤིན་ཏུ་ཆེན་པོ་འབྱུང་གི་རེད། ད་སྐྱེ་བ་འགགས་པས་འདི་ཀུན་འགག་པར་འགྱུར་ཟེར་ཏེ་རྟེན་འབྲེལ་ཡན་ལག་12ཀྱི་ཨ་ནི་ལུང་རྟོགས་འདི་བསྟན་ཡོད། ད་སྐྱེ་བ་དཔེར་ན་རྒ་ཤི་འགགས་པ་ལ་སྐྱེ་བ་འགག་དགོས་པ་རེད། སྐྱེ་བ་འགགས་པ་ལ་ཡ་ག་རེ་འགག་དགོས་རེད། སྲིད་པ་འགག་དགོས་རེད། སྲིད་པ་འགགས་པ་ལ་ཡ་ལེན་པ་འགག་དགོས་རེད། ལེན་པ་འགགས་པ་ལ་སྲེད་པ་འགག་དགོས་རེད། སྲེད་པ་འགགས་པ་ལ་ཨ་ནི་ཡ་ཚོར་བ་འགག་དགོས་ཡོད་རེད། ཚོར་བ་འགགས་པ་ལ་རེག་པ་འགག་དགོས་རེད། རེག་པ་འགགས་པ་ལ་སྐྱེ་མཆེད་འགག་དགོས་རེད། སྐྱེ་མཆེད་འགགས་པ་ལ་ཨ་ནི་ཡ་བྱེད་དུས་ཙམ་མིང་གཟུགས་འགག་དགོས་རེད། མིང་གཟུགས་འགགས་པ་ལ་རྣམ་ཤེས་འགག་དགོས་རེད། རྣམ་ཤེས་འགགས་པ་ལ་ཨ་ནི་ག་ལབ་དགོས་རེད། འདུ་བྱེད་ཀྱི་ལས་དེ་འགག་དགོས་རེད། འདུ་བྱེད་ཀྱི་ལས་འགགས་པ་ལ་མ་རིག་པ་ཟེར་ཡ་འགག་དགོས་རེད། འདུག་ཟེར་ནས་རྟེན་འབྲེལ་ཡན་ལག་12མར་འཁོར་བ་ནང་ལ་སྐྱེ་བ་ལེན་སྟངས་བྱས། ཡར་འཁོར་བ་ནས་ལྡོག་སྟངས་དེ་གའི་བསམ་བློ་བཏང་ནས་ཨ་ནི་འཁོར་བའི་རྩ་བ་མ་རིག་པ་ཡིན་པ་དེ་ཨ་ནི་ཤེས་ནས་ད་མ་རིག་པ་འདི་སྤང་དགོས་ཀྱི་འདུག་ཟེར་ནས། འདུག་ཟེར་ནས་ཡང་གལ་སྲིད་རྟེན་འབྲེལ་ཡན་ལག་12འདི་ཨ་ནི་གཅིག་གི་དུད་འགྲོ་ལ་སྐྱེ་བ་ལེན་ཡ་གི་ངན་སོང་གསུམ་གྱི་ལུས་ལ་སྐྱེ་བ་ལེན་ཡ་ལ་བསམ་བློ་བཏང་ནས་ཨ་ནི་ངན་སོང་གསུམ་གྱི་ཨ་ནི་ལུས་འདི་ལ་ཡ་ཨ་ནི་སྙིང་པོ་མེད་པ་མཐོང་བྱས། ཨ་ནི་ངན་སོང་གསུམ་གྱི་ལུས་དེ་ལེན་འདོད་མེད་པའི་གི་ཨ་ནི་ག་ལ་རེད། འདོད་པ་ཤུགས་ཆེན་པོ་ཅིག་སླེབས་ཡོང་དུས་སྐྱེས་བུ་ཆུང་ངུ་གི་ཆོས་ཀྱི་ཉམས་ལེན་བྱེད་དགོས། ད་སྐྱེ་བ་རྗེས་མ་ངན་སོང་གསུམ་གྱི་ལུས་དེ་ལེན་འདོད་མེད་ཟེར་དགོས་རེད་བ། འོ་དེ་སྐྱེས་བུ་ཆུང་ངུ་གི་ཆོས་ཀྱི་ཉམས་ལེན་ཆགས་འགྲོ་བ། དེ་ནས་སྐྱེས་བུ་འབྲིང་གི་ཆོས་ཀྱི་ཉམས་ལེན་དེ་ད་ངན་སོང་གསུམ་མ་ཡིན་པ་ཨ་ནི་ཅིག་བདེ་འགྲོ་ལྷ་དང་མི་ལ་སོགས་པ་ག་ལ་སྐྱེ་བ་ཡིན་ན་རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་འཁོར་བ་ནང་ལ་འཁོར་བྱས། ཨ་ནི་སྡུག་བསྔལ་མྱོང་སྡོད་ཀྱི་ཡོད་བསམ་བློ་བཏང་ནས་འཁོར་བ་ནས་བྲལ་འདོད་ཀྱི་བསམ་བློ་དེ་སླེབས་སོང་ན། ཨ་ནི་ག་རེ་སྐྱེས་བུ་འབྲིང་གི་ཆོས་ཀྱི་ཉམས་ལེན་ཆགས་པ་རེད། ད་སོ་སོ་ཙམ་མ་ཡིན་པ་བདེ་འགྲོ་གསུམ་ཙམ་མ་ཡིན་པ་གཞན་སེམས་ཅན་ཐམས་ཅད་ཨ་ནི་རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་འཁོར་བ་ནང་ལ་འཁོར་བྱས་ཨ་ནི་སྡུག་བསྔལ་ནང་ལ་མྱོང་བསྡད་ཀྱི་འདུག་བསམ་ནས་བྱམས་པ་དང་སྙིང་རྗེ་གིས་ཀུན་ནས་བསླངས་ནས། འོ་ད་གཞན་སེམས་ཅན་ཐམས་ཅད་འཁོར་བ་ནས་ཐར་དགོས་ཀྱི་འདུག་བསམ་ནས་གཞན་སེམས་ཅན་ཐམས་ཅད་འཁོར་བ་ནས་ཐར་བ་ལ་ཨ་ནི་སོ་སོ་རང་ཉིད་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་ཀྱི་འདུག་བསམ་ནས་ཨ་ནི་གཞན་སེམས་ཅན་ཐམས་ཅད་འཁོར་བ་ནས་ཐར་བའི་ཆེད་དུ་ལ་ཨ་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་འདོད་ཀྱི་བསམ་བློ་གིས་ཀུན་ནས་བསླངས་ནས། ད་འདུག་ཆོས་ཉམས་ལེན་བྱེད་འོང་དུས་ཙམ་པ་ལ་ཨ་ནི་ཐེག་པ་ཆེན་པོའི་ཆོས་ཟེར་ཆགས་འགྲོ་བ་རེད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡིན། འོ་ད་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད། ད་འདིར་སྐྱེ་བ་འགགས་པས་འདི་ཀུན་འགག་པར་འགྱུར། ད་འདུག་བཞིན་བསམ་བཏང་དགོས་རེད་ཅེས། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡིན། ད་རྟེན་འབྲེལ་ཡན་ལག་12ཁོ་རང་ག་འདྲས་ག་འདྲས་ཡིན་པས། ཨ་ནི་ཡན་ལག་12ཚུར་བསྡུས་ན་ག་རེ་ནང་འདུས་ཀྱི་རེད་པས། ཨ་ནི་ཡན་ལག་12དེ་ཨ་ནི་ག་ཟེར་དགོས་རེད། ཚེ་ག་ཚོད་ནང་ལ་རྫོགས་ཀྱི་རེད་རྫོགས་ཀྱི་མ་རེད་ཟེར་དེ་འདི་འགྲེལ་བཤད་དེ་ཆ་ཚང་ཅིག་ཁ་སང་ང་ཚོ་ཞུས་ཟིན་པ་ཡིན་ཙང་ང་དེ་བསྐྱར་དུ་ཞུ་གི་མེད། འདི་ཚོ་ཚང་མ་ད་འགྲེལ་བཤད་རྒྱག་ཚར། ད་དེ་དང་མཉམ་དུ་ལ་ཨ་ནི་ང་ཚོ་སྲིད་པ་འཁོར་ལོ། སྲིད་པ་འཁོར་ལོ་ནང་ལོགས་ལ་རྟེན་འབྲེལ་ཡན་ལག་12་དེ་མར་སྦྱར་བྱས། ཨ་ནི་ཁ་སང་ང་ཚོ་འདི་ནི་མར་ཆ་ཚང་ཅིག་ཞུས་ཟིན་པ་ཅིག་རེད། རྟེན་འབྲེལ་ཟེར་ན་ག་རེ་བྱེད་ཟེར་བ་ད་འདི་ཚོ་ཁྱེད་རང་ཚོ་གི་སློབ་དེབ་ནང་ལ་ཡོད་བསྡད་པ་ད་ག་རང་རེད། ད་སྲིད་པ་འཁོར་ལོ་འདི་དེ་ཁ་སང་ང་ཚོ་འགྲེལ་བཤད་ཆ་ཚང་ཞུས་ཡོད་པ། སྲིད་པ་འཁོར་ལོའི་འགྲེལ་བཤད་འདི་དེ་གའི་ཆ་ཚང་ཅིག་ཞུས་ཟིན་པ་ཡིན། འོ་ཡ། ད་འདི་གའི་ཚང་མ་ཚར་སོང་ཞུ་ཡ་ཡིན་དོ། ད་འདི་གའི་ཚང་མ་ཚར་རེད། ད་འདི་ཚེ་ག་ཚོད་ལ་རྫོགས་ཀྱི་ཡོད་མེད་ཟེར་དེ་དེ་རེད། ད་ཁྱེད་རང་ཚོ་སློབ་དེབ་ནང་ཡོད་བསྡད་པ་དེ་དེ་འདྲའི་འདྲ་བོ་ཞིག་རེད། ཡ། ད་ང་ཚོ་རྩ་བའི་གི་ཚིག་དེ་ལས་ད། རྟེན་ཅིང་འབྲེལ་བར་འབྱུང་འདི་རྒྱལ་བ་ཡི། གསུང་གི་མཛོད་ཀྱི་གཅེས་པ་ཟབ་མོ་སྟེ། གང་གིས་འདི་ནི་ཡང་དག་མཐོང་བ་དེས། སངས་རྒྱས་དེ་ཉིད་རིག་པ་རྣམ་མཆོག་མཐོང་། ཞེས་གསུངས་རེད། བྱས་ཙང་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཏེ་རྟེན་འབྲེལ་ཟེར་ཏེ་ཨ་ནི། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་ཕུང་པོ་84000་གསུངས་པ་ནང་ནས་གསུང་གི་ནང་ལོགས་ནས་གསུང་སངས་རྒྱས་ཀྱི་གསུང་ཆོས་ཀྱི་རྒྱལ་བ་ཡི་གསུང་ཟེར་བ་རྟེན་ཅིང་འབྲེལ་བར་འབྱུང་བ་འདི། རྒྱལ་བ་ཡི་གསུང་གི་མཛོད། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་མཛོད་དེ་ག་རེ་ལབ་ན་ཆོས་ཕུང་84000་རེད། ཆོས་ཕུང་84000་གི་ནང་ལོགས་ནས་ད་དཔེ་དེ་སྙིང་པོ་འདྲ་བོ་དེ། གཅེས་པ། གཅེས་པ་ཟེར་དུས་གཅེས་པ་ལབ་ན་རྩ་ཆེན་པོ། ང་ཚོ་གཅེས་པ་བྱས་བདག་པོ་རྒྱག་ཡས་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་དཔེ་གསུང་གི་ནང་ནས་གསུང་བདག་པོ་རྒྱག་ཡས་ཀྱི་རྩ་ཆེ་ཤོས་འདྲ་བོ་འདི་ག་རེ་ལབ་ན། ཨ་ནི་གཅེས་པ་ཟབ་མོ་ལབ་དུས་ཙམ་པ་ལ་དཔེ་གཏིང་ཟབ་ཤོས། དཔེ་ག་ལབ་རེད། དཔེ་བདག་པོ་རྒྱག་དགོས་ཡས་ཀྱི་ང་རང་ཚོའི་ངོས་ནས་རྩ་ཆེན་པོ་བརྩི་དགོས་ཡས་ཀྱི་གཏིང་ཟབ་ཤོས་དེ་ག་རེ་ལབ་ན་རྟེན་ཅིང་འབྲེལ་བར་འབྱུང་བ་དེ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་རྣམ་པ་གསུངས་བཞག་རྒྱུ་དེ། ཁྱེད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་བྱུང་། ཞེས་ནས་གསུང་གི་ཡོད་པ། འོ་ད་འདིར་གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ག་འདྲ་རེ་གསུངས་པ་ཡིན་ན། ཟབ་མོ་དེ་གི་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཕུང་84000་གི་ནང་སྙིང་པོ་དེ་ཨ་ནི་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ། ད་སྤྱོད་པའི་ཉམས་ལེན་ནང་ནས་བྱང་ཆུབ་ཀྱི་སེམས་དེ་རེད། ལྟ་བའི་གི་ཉམས་ལེན་ནང་ནས་ལྟ་བ་རྟེན་འབྱུང་ཟེར་དེ་ཆགས་ཡོད་རེད་ཅེས་གསུངས་ཡོད། ད་རྟེན་ཅིང་འབྲེལ་བར་འབྱུང་འདི་རྒྱལ་བ་ཡི། གསུང་གི་མཛོད་ཀྱི་ནང་ནས་ཨ་ནི་གཅེས་པ་ཟབ་མོ་དེ་རེད། གང་གིས་ཟེར་དེ་མི་སུ་འདྲ་བྱས་ན། གང་ཟེར་དེ་གང་གིས་ཟེར་དེ་གང་འདྲ་དེ་སུ་ཡིན་སུ་འདྲ་བྱས་པ་ཡིན་ན། ད་འདི་ང་རང་ཚོ་སྤྱི་བཏང་ནས་རྒྱ་གར་གྱི་ཚིག་མགོན་པོ་ཀླུ་སྒྲུབ་ཀྱི་བསྟན་བཅོས་འདི་རྒྱ་གར་གྱི་ཡི་གེ་ནང་བྲིས་ཡོད་པ་ཙང་། རྒྱ་གར་གྱི་ཡི་གེ་ནང་ལོགས་ལ་ཨ་ནི་སུ་ཟེར་ཡ་དང་གང་ཟེར་ཡ་དེ་སྔོན་ལ་སླེབས་འདུག་རྒྱ་གར་གྱི་གཞས་ཉན་མཁན་ཅིག་ཡིན་པ་ཡིན་ན། རྒྱ་གར་གྱི་གཞས་ཉན་མཁན་ཅིག་ཡིན་པ་ཡིན་ན། ཨ་ནི་རྒྱ་གར་གྱི་གཞས་དེ་ཚོའི་ནང་ཨ་ནི་གཞས་ཚིག་ནང་ལོགས་ལ་ཨ་ནི་བུ་མོ་འདི་ལ་བུ་ཡིན་ན་བུ་མོ་ཡིན་ན་དེ་ལ་ཕར་ལབ་ཡ་ལ་སྔོན་ལ་བུ་མོ་དང་བུ་དེ་གི་མིང་དེ་ལབ་ཀྱི་ཡོད་མ་རེད། ཇིས་ཀོ་ཟེར་ཡ་དང་ཇིས་མེ་ཟེར་ཡ་འདྲ་བོ་དེ་འདྲ་ཚིག་དེ་བེད་སྤྱོད་བཏང་གི་འདུག་རྒྱ་གར་གྱི་ཚིག་དེ་ཚོ་གང་གིས་ཟེར་ཡ་དེ། ང་རང་ཚོ་ནམ་རྒྱུན་སུམ་ཅུ་པའི་རྩ་བ་དེ་ཚོ་ནང་ཡོད། གང་གིས་མིང་གཞི་སྔོན་བཟུང་བ། མིང་གཞི་བཟུང་མཁན་དེ་སུ་རེད་པས་ལབ་ན། ཨ་ནི་རྟག་ཞི་བ་ལ་ཕྱག་འཚལ་ལོ་ཟེར་ཡ་ད་གང་ལྟར། གང་གིས་སྒྲ་དབྱངས་ཀུན་བཟུང་བ། འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་ལབ་ཀྱི་ཡོད། བྱས་ཙང་། ཁ་སང་། གང་ལ་ཡོན་ཏན་མཆོག་མངའ་བའི། དཀོན་མཆོག་དེ་ལ་ཕྱག་འཚལ་ལོ་ཟེར་ལབ་ཀྱི་ཡོད། སུམ་ཅུ་པའི་རྩ་བ། བྱས་ཙང་གང་ལ་ཡོན་ཏན་མཆོག་མངའ་མཁན་དེ་སུ་རེད་ལབ་ན་དཀོན་མཆོག་གསུམ་དེ་རེད་བ། བྱས་ཙང་དཀོན་མཆོག་གསུམ་དེ་རྗེས་ལ་བཟུང་ནས། ཡོན་ཏན་གང་ལ་ཡོན་ཏན་དེ་འདྲའི་མངའ་མཁན་གྱི་དཀོན་མཆོག་གསུམ་ཟེར་དུས་དཀོན་མཆོག་གསུམ་གང་འདྲ་དེ་དཀོན་མཆོག་གསུམ་ལ་གོ་དགོས་པ་ར། འོ་དེ་ནང་བཞིན་གང་གིས་ཟེར་དུས་སུ་ཡིས་ཡང་དག་པའི་ལྟ་བ་མཐོང་བ་དེས་ཟེར་ད། བྱས་ཙང་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་གྱི་ཨ་ནི་རྟེན་འབྱུང་གི་ལྟ་བ་ཡང་དག་པ་མཐོང་བ་དེ། དེ་ཨ་ནི་སངས་རྒྱས་དེ་ཉིད་རིག་པ་རྣམ་མཆོག་མཐོང་ཟེར་ད། རྟེན་འབྲེལ་ཟེར་དེ་ཤེས་པ་ཡིན་ན་སྟོང་པ་ཉིད་ཟེར་ཡ་དང་བདག་མེད་པ་དེ་ཤེས་དགོས། བདག་མེད་པ་དེ་ཤེས་པ་ཡིན་ན་བདག་འཛིན་མེད་པར་བཟོ་ཡ་ཡོད་པ་དེ་ཤེས་འགྲོ། བདག་འཛིན་མེད་པར་བཟོ་ཡ་དེ་ཤེས་པ་ཡིན་ན་ཨ་ནི་བདག་འཛིན་མེད་པར་བཟོས་ནས་ཨ་ནི་འཁོར་བ་ནས་ཐར་རྒྱུ་ཡོད་པ་དང་སངས་རྒྱས་ཀྱི་གོ་འཕང་ཞིག་སྒྲུབ་རྒྱུ་ཡོད་པ་དེ་ཁོས་མཐོང་གི་རེད། བྱས་ཙང་སངས་རྒྱས་དེ་ཉིད་རིག་པ་རྣམ་མཆོག་མཐོང་ཟེར་དུས་ཙམ་པ་ལ། སངས་རྒྱས་ཀྱི་གོ་འཕང་སྒྲུབ་རྒྱུ་ཡོད་པ་དང་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་མཐོང་གི་རེད། བྱས་ཙང་སངས་རྒྱས་དེ་ཉིད་རིག་པ་ཟེར་དེ་ཁོ་ན་ཉིད་རིག་པ་དངོས་ཡོད་གནས་ཚུལ་ཤེས་མཁན་ཟེར་དགོས་རེད། ད་དོན་དག་རྡོག་རྡོག་འདྲ་ཞིག་ཕལ་སྐད་ནང་ཞུ་བ་ཡིན་ན། དངོས་ཡོད་གནས་ཚུལ་ཇི་མ་ཇི་བཞིན་ཤེས་མཁན་གྱི་སངས་རྒྱས་ཀྱི་ད་སངས་རྒྱས་དེ་ཉིད་རིག་པ་རྣམ་པ་མཆོག་དེ་ཨ་ནི་མཐོང་གི་རེད། བྱས་ཙང་ཁ་སང་ང་ཚོ་སཱ་ལུ་ལྗང་པའི་མདོ་ཡི་ཚིག་ཅིག་ཞུས་ཡིན་པ། ཚིག་དེ་གཅིག་བྱས་ན་འདི་ན་ཡོད་འགྲོ། ད་འདི་ནང་ད་མི་འདུག་སྟེ། ཁ་ས། གང་གིས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེས་ཆོས་མཐོང་། གང་གིས་ཆོས་མཐོང་བ་དེས་དེ་བཞིན་གཤེགས་པ། དེ་བཞིན་གཤེགས་པ་མཐོང་ཟེར་གསུངས་ཞུས་ཡོད་པ་གོང་ལ་ཡ། འདི་མདོ་ཡི་ནང་ལ་གསུངས་བཞག་ཡོད་པ། འོ་དེ་རེད། ད་དོན་དག་རྡོག་རྡོག་དེ་ཡིན་རྒྱུ་འདིའི་ཚིག་འདི་གི་ད་ཚིག་འདི་མར་ཚུར་བཀོད་བཞག་བྱས་ཙང་གང་གིས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་གིས་ཡང་དག་པ་མཐོང་བ་དེ་གིས་ཨ་ནི་སངས་རྒྱས་དེ་ཉིད་རིག་པ་མཐོང་གི་རེད་ལབ་བསམ་པ་ལ། གང་གིས་ རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་གིས་ཆོས་མཐོང་གི་རེད། ཆོས་མཐོང་བ་དེ་གིས་དེ་བཞིན་གཤེགས་པ་མཐོང་གི་རེད་ཟེར། དེ་བཞིན་གཤེགས་པ་མཐོང་གི་རེད་ལབ་འདི་ལ་སངས་རྒྱས་དེ་ཉིད་རིག་པ་རྣམ་མཆོག་མཐོང་གི་རེད་བྱས་ནས་ད་འདིའི་ནང་ལོགས་ལ་འོ་དེ་འདྲའི་འདྲ་བོ་ཅིག་གསུངས་བཞག་ཡོད་རེད་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ད། འདི་བྱས། ད་འདིའི་འོག་ལ་ཡང་ཨ་ནི་ག་རེ་གསུངས་ཡོད་རེད་ཞུ་བ་ཡིན་ན། འདིའི་འོག་ལ་ད་ཚིགས་བཅད་འདི་ཕལ་ཆེར་འཕགས་ལམ་ཡན་ལག་བརྒྱད་ལས་རུ་ད་འཕགས་ལམ་ཡན་ལག་བརྒྱད་ཟེར་དེར་ད་འདི་ང་རང་ཚོ་དངོས་གནས་དྲང་གནས་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དུས་རྒྱུན་དུ་ནས་ཉམས་ལེན་བྱེད་དགོས་ཡ་དེ་ཤེས་དགོས་ཡ་གལ་ཆེན་པོ་དེ་འཕགས་ལམ་ཡན་ལག་བརྒྱད་ཟེར་དེ་རེད། བྱས་ཙང་འཕགས་ལམ་ཡན་ལག་བརྒྱད་དེ་ཁྱེད་རང་ཚོ་ཤྲི་ལང་ཀ་ལ་འགྲོ་མཁན་ཡིན་ན་འདྲ་འདུག་ཨ་ནི་ཅིག་ཐའི་ལེན་ཟེར་ད་དེ་ཚོ་གི་ཨ་ནི་ནང་པ་དེ་ཚོ་ཐེག་དམན་གྱི་ནང་པ་རེད་བ། ཐེག་དམན་གྱི་ནང་པའི་ལུང་པ་ལ་འགྲོ་སོང་ན་སོ་སོའི་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་རྣམ་ད་དེ་རིང་སང་ཉིན་ཁོ་ཚོས་ད་ས་ག་ཟླ་བ་ང་ཚོ་ཡིན་ན་ས་ག་ཟླ་བ་ཚེས་པ་1་ནས་བརྩི་བ་དང་ཁོ་ཚོའི་གི་གསུམ་པའི་གི་15་ནས་བརྩི་ཡོང་གི་རེད་བ། ས་ག་ཟླ་བ་འདི་ཨ་ནི་སྐབས་སུ་ལ་ཨ་ནི་ཁོ་ཚོའི་གི་སངས་རྒྱས་ཀྱི་མཛད་རྣམ་དེ་ཚོ་འཁྲབ་སྟོན་བྱས་ནས་ང་ཚོ་གཏམ་བརྗོད་འཁྲབ་པ་ནང་བཞིན་ཁོ་ཚོས་འཁྲབ་ཀྱི་འདུག་ཨ། སོ་སོ་སོའི་ལུང་པ་སོ་སོ་ཆོས་བརྒྱུད་དེ་ཚོ་ན་གཏམ་བརྗོད་འཁྲབ་བྱས། ཁོ་རང་ཚོ་གི་ཐེག་དམན་གྱི་ད་ལུང་པ་དེ་ཚོ་ལ་ཐེ་ར་ཝ་ད་ཟེར་བ་ར་དེ་ཚོ་གི་རྒྱལ་ཁབ་ཀྱི་ད་ཅིག་ཐའི་ལེན་ཟེར་ད་འབར་མ་ཟེར་ད་ཤྲི་ལང་ཀ་དེ་ཚོ་གི་ནང་པ་དེ་ཚོ་ཡིན་ན་སངས་རྒྱས་ཀྱི་བསྟན་པའི་གི་ད་རྣམ་ཐར་དེ་ཚོ་འདྲ་བོ་བྱས་ན་ད་འཕགས་ལམ་ཡན་ལག་བརྒྱད་ཟེར་ད་བྱང་ཕྱོགས་སོ་བདུན་ཟེར་ད་ཁོ་ཚོ་ལ་ཡ་དཔེ་མི་སྲིད་པའི་འགྲེལ་བཤད་ཡག་པོ་རྒྱག་ཡོད་ད། མི་རིག་པ་སྐྱོ་པོ་འདྲ་བོ་ཅིག་ཡིན་ན་གང་ཞིག་མ་གཏོགས་གཞན་ཚང་མས་ཀྱི་འདི་སློབ་སྦྱོང་བྱས་བྱས་ཚང་མས་ཤེས་ཀྱི་འདུག་ད་ང་རང་ཚོ་བོད་པའི་ནང་པ་འདི་སྤྱི་བཏང་ནས་ནང་པའི་གི་ཆོས་ཆ་ཚང་ཅིག་དར་ས་གི་ལུང་པ་ཅིག་རེད་དེ། དངོས་གནས་རེད་རེད། དངོས་ཡོད་གནས་ཚུལ་ལ་རེད་རེད་དེ། ཡིན་པ་ཡིན་ན་མི་མང་ནང་ལོགས་ལ་ནང་ཆོས་ཀྱི་ཤེས་ཚད་དེ་ཧ་ཅང་སྐྱོ་པོ་བྱས། ཐ་ན་ཡན་ཆད་ནས་རང་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་རྣམ་ཐར་མཛད་པ་12་དེ་ཐང་ཐང་ལབ་རྒྱུ་མེད་མཁན་དེ་འདྲ་མང་པོ་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད། འདི་དངོས་ཡོད་གནས་ཚུལ་རེད་བ། ས་འདི་ཐབས་སྐྱོ་བོ་ཞེ་དྲག་རེད། ང་ཚོ་ཤེས་ཡོན་སློབ་སྦྱོང་ལ་དེ་ཙམ་དོ་སྣང་མ་བྱེད་པ་བྱས། ཨ་ནི་ཆོས་ཟེར་དུས་ཙམ་པ་ལ་ཨ་ནི་ཅིག་ག་ལབ་དགོས་རེད། ཕྱག་འཚལ་སྐོར་སྦྱོང་རང་འདྲ་བོ་ཅིག་ཨ་ནི་ཅིག་དེ་འདྲ་ཅིག་གནང་ནས། འོ་ད་འདི་ཏོག་ཙམ་རྗེས་ལུས་ཀྱི་རྣམ་པ་འདྲ་བོ་ཅིག་མེད་འགྲོ་བསམ་གྱི་འདུག་བྱས་ཙང་ང་ཚོ་འདི་ཚོ་ཡག་པོ་ཤེས་དགོས་ཡ་གལ་ཆེན་པོ་རེད། མི་ཚེ་ནང་ལ་གལ་ཆེ་ཤོས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་རྣམ་རྣམ་ཐར་དེ་ཚོ་ཡིན་གཅིག་མིན་གཅིག་ཤེས་དགོས། ཨ་ནི་སངས་རྒྱས་ཀྱི་རྣམ་ཐར་དེ་ཚོ་ཤེས་སོང་ན། ཨ་ནི་གཞི་ནས་ད་ང་ཚོ་ཡི་ཅིག་སོ་སོའི་གི་ནས་ཆོས་ལ་ཡང་སེམས་ཁུག་ཡག་གི་ད་རེ་བ་འདྲ་བོ་ཅིག་ཡོད་བསྡད་པ་ཅིག་རེད། བྱས་ཙང་འོ་དེ་འདྲ་འདྲ་བོ་ཅིག་རེད། ཨ་ནི་ད་འཕགས་ལམ་ཡན་ལག་བརྒྱད་ཟེར་དེ་ད་དུས་རྒྱུན་དུ་ནས་ང་ཚོས་ཉམས་ལེན་བྱེད་དགོས་ཡ་གལ་ཆེན་པོ་རེད། ད་འཕགས་ལམ་ཡན་ལག་བརྒྱད་ཟེར་དེ། བྱས་ཙང་ད་འཕགས་ལམ་ཡན་ལག་བརྒྱད་དེ་ག་རེ་རེད་ཟེར་ན། ཡང་དག་པའི་ལྟ་བ་ཟེར་གཅིག་རེད། ཡང་དག་ལྟ་དང་འཚོ་དང་རྩོལ་བ་དང་། དྲན་དང་ཏིང་འཛིན་ངག་དང་ལས་མཐའ་དང་། ཡང་དག་སྟོང་ཉིད་ལམ་གྱི་ཡན་ལག་བརྒྱད། འདི་ནི་ཤེས་པར་གྱིས་ལ་གོམས་པར་གྱིས། བྱས་ཙང་ད་འདིའི་ནང་ལོགས་ལ་འཕགས་ལམ་བརྒྱད་ལ་ཡན་ལག་བརྒྱད་དེ་ག་རེ་ཟེར་ན། ཡང་དག་པའི་ལྟ་བ་ཟེར་གཅིག་རེད། འཚོ་ཟེར་དེ་ཡང་དག་པའི་འཚོ་བ་ཟེར་གཅིག་རེད། ཡང་དག་པའི་རྩོལ་བ་ཟེར་གཅིག་རེད། རྩོལ་བ། ཡང་དག་པའི་དྲན་པ་ཟེར་གཅིག་རེད། ཡང་དག་པའི་ཏིང་ངེ་འཛིན་ཟེར། ཡང་དག་པའི་ངག་ཟེར་གཅིག་རེད། ཡང་དག་པའི་ལས་ཀྱི་མཐའ་ཟེར་གཅིག་རེད། ཡང་དག་པའི་རྟོགས་པ་ཟེར་གཅིག་རེད་ད། འོ་ད་འདི་ལ་ཡང་ཡན་ལག་བརྒྱད་ཟེར་བ་རེད་ད། འདི་ནི་ཞི་བར་བགྱི་བའི་སླད་དུ་གོམས་པར་གྱིས། ད་ཞི་བ་ལ་ད་ཞི་བ་ཟེར་དེ་ཐར་པའི་གོ་འཕང་ཟེར་བ། བྱས་ཙང་ཐར་པའི་གོ་འཕང་ཟེར་དེ་ཐོབ་པའི་ཆེད་དུ་ལ། ཨ་ནི་ཐོབ་པའི་སླད་དུ་ཟེར་ན། ཞི་བར་བགྱི་བའི་སླད་དུ་ཟེར་ན་ཐོབ་པར་བགྱི་བའི་སླད་དུ། ཨ་ནི་ང་ཚོས་དུས་རྒྱུན་དུ་ནས་ཉམས་ལེན་བྱེད་དགོས་རེད། སྒོམ་དགོས་རེད། ད་འདི་གས་རེད། ཉམས་ལེན་བྱེད་དགོས་རེད་ཟེར། གོམས་པར་གྱིས་ཟེར་དོན་དག་འདི་འདི་རེད། བྱས་ཙང་ད་འཕགས་ལམ་ཡན་ལག་བརྒྱད་དེ་ག་རེ་ཟེར་ན། ཡང་དག་པའི་ལྟ་བ། ད་འདིའི་ནང་ལོགས་ལ་ཏོག་ཙམ་ཚིགས་བཅད་ཁོ་རང་ནང་ལོགས་ལ་བཤེས་སྤྲིང་གི་རྩ་བ་ཁོ་རང་གི་ཚིག་ནང་ལོགས་ལ་ཏོག་ཙམ་དཀྲུགས་བཞག་འདུག་ད་དངོས་གནས་དྲང་གནས་འགྲོ་སྟངས་འདྲ་བོ་བྱས་ན། དང་པོ་ཡང་དག་པའི་ལྟ་བ་ཟེར་བྱས། ཡང་དག་པའི་རྟོགས་པ་ཟེར། ཡང་དག་པའི་ལྟ་བའི་རྗེས་ལ་ཡང་དག་པའི་རྟོགས་པ་སླེབས་ཀྱི་རེད། ཡང་དག་པའི་ངག་ཟེར། ད་འདི་ཉན་བྲིས་ཚིག་ད་འདི་ཁྱེད་རང་ཚོའི་ཀློག་དེབ་ནང་ཡོད་བསྡད་པ་འདི་དག་ཆ་ཏོག་ཙམ་ནོར་བསྡད་ཡོད་ཟེར། ཡང་དག་པའི་ངག་ཟེར་བ་རེད། དེ་ནས་ཡང་དག་པའི་ལས་ཀྱི་མཐའ། ཡང་དག་པའི་འཚོ་བ། དེ་ནས་ཡང་དག་པའི་ཨ་ནི་དྲན་པ། ཨ་ནི་ཡང་དག་པའི་ཨ་ནི་ཏིང་ངེ་འཛིན་དུ། ཡང་དག་པའི་རྩོལ་བ་ཟེར། ད་འདུག་བྱས་ནས་སླེབས་དགོས། གོ་རིམ་འདྲ་བོ་བྱས་ན། འོ་ད་དེ་འདྲ། ད་ཡང་དག་པའི་ལྟ་བ་ལབ་ཡ་དེ་ག་རེ་ཟེར། ང་རང་ཚོ་སློབ་སྦྱོང་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་རྒྱུ་གི་ཡང་དག་པའི་ལྟ་བ་ཟེར་ཡ་དེ་ད་ལྟ་གོང་དུ་ཞུས་པ་འདི་རྟེན་འབྲེལ་ཟེར་ཡ་དང་སྟོང་པ་ཟེར་ཡ་དེ། འོ་ཟེར། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་དང་སྟོང་པ་ཉིད་ཟེར་ཡ་དེ་ལྟ་བ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དངོས་རྒྱ་གར་གྱི་ཨ་ནི་སངས་རྒྱས་ཀྱི་ཨ་ནི་དངོས་ལ་ཡ་ཨ་ནི་ཆོས་ལུགས་མང་པོ་ཞིག་དར་རེད་དེ། སུ་གཅིག་གིས་བདག་མེད་པ་ཟེར་ཡ་དང་སྟོང་པ་ཉིད་ཟེར་ཡ་དེ་སུ་གཅིག་གིས་གསུངས་ཡོད་མ་རེད། ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ལྟ་བ་གསར་གཏོད་འདྲ་བོ་ཞིག་རེད་ད། བྱས་ཙང་ཡང་དག་པའི་ལྟ་བ་ཟེར་ཡ་དེ་ང་ཚོས་ཀྱིས་ཉམས་ལེན་བྱེད་དགོས་རེད་ཅེས་གསུངས་ཡོད་ད། ཡང་དག་པའི་ལྟ་བ་ཟེར། རྟེན་ཅིང་འབྲེལ་བར་འབྱུང་བའི་གི་ད་སྟོང་པ་ཉིད་ཟེར། སྟོང་པ་ཉིད་ཀྱི་ལྟ་བ་འདི་ང་ཚོས་ཉམས་ལེན་བྱེད་དགོས་རེད་ཅེས། དང་པོ་ཡང་དག་པའི་ལྟ་བ་ཟེར་ཡ་དེ་སོ་སོའི་ངོས་ནས་ཉམས་ལེན་བྱེད་ཡ་བྱས། ད་ཡང་དག་པའི་ལྟ་བ་འདིའི་རྗེས་ལ་ཡང་དག་པའི་རྟོགས་པ་ཟེར། རྟོགས་པ་ལབ་ཡ་དེ་གཞན་ལ་ཕར་བཤད་ཡ་གི་བསམ་བློ། སོ་སོའི་གི་ཉམས་ལེན་བྱས་པ་ནང་བཞིན་ག་འདྲས་བྱས་པ་ནང་བཞིན་སོ་སོའི་གི་སྦྱངས་ཐོས་བསམ་སྒོམ་ནས་སོ་སོའི་གང་ཤེས་པ་འདི་མི་ལ་བཤད་ཡས་ཀྱི་ད་འདོད་པ་འདྲ་བོ་ལ་ད་བསམ་བློ་འདྲ་བོ་འདི་ལ་རྟོགས་པ་ཟེར་བ་ད། འོ་ད་འདི། ད་གང་ལྟར་དེ་གང་ལྟར་ཤེས་འདོད་ཀྱི་ད་བསམ་བློ་དེ་ལ་རྟོགས་པ་ཟེར་བ། ད་ཡང་དག་པའི་ངག་ཟེར་དེ་དེ་ད་གིན་དེ་ལ་ཞུ་ཡ་གི་ངག་ཟེར་དུ་བ་དེ་ཡང་དག་པའི་ཏིང་ངེ་འཛིན་ངག་ཟེར་ངག་ཟེར་དེ། དེ་ངག་ལབ་ཡ་དེ་དུས་རྒྱུན་དུ་ནས་ཁྱེད་རང་གིས་ཨ་ནི་སྐད་ཆ་ག་རེ་བཤད་ཀྱི་ཡིན་ན་མི་ལ་ཡ་ག་རེ་བཤད་ཀྱི་ཡིན་ན་ཡང་སྟོང་པ་ཉིད་ཟེར་དེ་ཕར་འགྲེལ་བཤད་རྒྱག་དགོས་རེད་ཟེར། ཡང་དག་པའི་ངག་ཟེར་དེ། སྟོང་པ་ཉིད་ཟེར་ལ་རྟེན་འབྱུང་ཟེར་དེ་མི་ལ་ཡང་འགྲེལ་བཤད་རྒྱག་དགོས་རེད་ཅེས། ཡང་དག་པའི་ལྟ་བ་དེ་ཨ་ནི་སོ་སོའི་གི་ཐོས་བསམ་སྒོམ་གསུམ་བྱས་པ་མ་ཟད་མི་ལ་ཤེས་འདོད་ཀྱི་བསམ་བློ་ཡོད། བསམ་བློ་དེའི་སྒང་ནས་མི་གཞན་དག་ལ་ཡང་ཕ་རོལ་པོ་ལ་ཨ་ནི་ངག་གི་སྒོ་ནས་མར་བཤད་དགོས་ཀྱི་རེད། ཉམས་ལེན་འདི་བྱེད་དགོས་རེད་ཟེར། ཡང་དག་པའི་ངག་གི་ཉམས་ལེན་བྱེད་དགོས་རེད། དེ་ནས་ཡང་དག་པའི་ལས་ཀྱི་མཐའ། ཡང་དག་པའི་ལས་ཀྱི་མཐའ་ལབ་ན་ལྟ་བ་རྟེན་འབྱུང་དང་ག་ས། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་དེ་བསམ་བློ་བཏང་ནས་ཨ་ནི་རྒྱུ་དང་འབྲས་བུ་ཟེར་ཡ་དེ་རྟེན་འབྲེལ་ཡིན་པ་དང་ལས་རྒྱུ་འབྲས་ཟེར་ཡ་དེ་ཤེས་པའི་ཐོག་ནས་ཨ་ནི་དུས་རྒྱུན་དུ་ནས་ཀུན་སྤྱོད་དེ་ག་རེ་དགོས་ལབ་ན་ཨ་ནི་དགེ་བའི་གི་ཀུན་སྤྱོད་ཧོ་སོ་དགེ་བ་གི་ཕྱོགས་ལ་འགྲོ་དེ་ངས་མི་དགེ་བའི་ཕྱོགས་སྤང་ངས་དེ་འདྲའི་གི་ད་ཀུན་སྤྱོད་ཡག་པོ་ཞིག་ལས་ཀྱི་མཐའ་ཟེར་ཡ་དེ་ག་རེ་ག་དུས་ཡིན་ན་ཡང་ཀུན་སྤྱོད་དེ་ཡག་པོ་ཞིག་དགོས་རེད། ཕྱིའི་ཀུན་སྤྱོད་དེ་ཟེར་བ་ད་དེ་སྤྱོད་པའི་ཉམས་ལེན་ལ་བརྩི་དགོས་འདུག་འོ་ཡང་དག་པའི་ལས་ཀྱི་མཐའ་ཟེར་ཏེ་ཨ་ནི་ང་རང་ཚོ་སྤྱོད་པ་ཕྱིའི་ཀུན་སྤྱོད་དེ་ཡག་པོ་བྱས་ནས་དགེ་བའི་གི་ཀུན་སྤྱོད་བྱེད་དགོས་རེད་ཅེས་གསུངས་པ་ཡང་དག་པའི་ལས་ཀྱི་མཐའ་ཟེར་དོན་དག་འདི་རེད་ད། དེ་ནས་ཡང་དག་པའི་འཚོ་བ་ཟེར་ཨ་ནི་ང་རང་ཚོ་མི་ཚེ་ནང་ལ་འཚོ་བ་ཅིག་སྐྱེལ་གྱི་ཡིན་ན་ཡང་འཚོ་བ་འདི་ལོག་འཚོ་མ་ཡིན་པ་མི་ལ་ཡ་མགོ་སྐོར་བཏང་། ཨ་ནི་མ་བིན་བཤད་སྐྱག་རྫུན་བཤད་ཨ་ནི་དེ་འདྲའི་ཁྲམ་པ་བཤད་དེ་འདྲའི་གི་ད་སྤྱིར་བཏང་ནས་ང་རང་ཚོ་ཁྱིམ་པ་འདྲ་བོ་ཅིག་ཡིན་ན་ཚོང་རྒྱག་དགོས་ཏེ་ད་དེ་འདྲའི་ད་ཏིས་ཏོས་ཏོས་ཏོས་མ་བིན་དེ་འདྲ་བཤད་དགོས་ཀྱི་ཡོད་དེ་ཡིན་ནའི་པད་ད་ཚེ་ལས་འདས་པ་དེ་འདྲའི་ད་པད་ད་ཧམ་པ་བརྒྱབ་ནས་ནི་པད་ད་སོ་སོ་ལ་ཁེ་བཟང་རག་གི་འདུག་ན་ད་སྡུག་ཅག་ཞེ་པོ་དེ་འདྲ་བྱས་པ་ཡིན་ན་ཨ་ནི་འདི་འཚོ་བ་འདི་ཨ་ནི་ལོག་འཚོ་ཆགས་འགྲོ་གི་རེད་བ། ད་ཕྲན་བུ་ཕྲན་བུ་ཁེ་བཟང་དགོས་ཀྱི་རེད་ཏོག་ཙམ་ད་དཔེར་ན། དཔེ་འདྲ་བོ་བཞག་ཡོད་ན་དཔེར་ན་སྒོར་མོ་100བྱས་པའི་ཅ་ལག་ཅིག་ཡོད་པ་ཡིན་ན་ཁྱེད་རང་གིས་150འདྲ་བོ་ཅིག་བཙོང་པ་ཡིན་ན། ད་དེ་ད་ག་ལ་བས་ཅིག་འཚམ་པ་འདྲ་བོ་ཅིག་རེད་དེ། ད་100བྱས་པའི་ཅ་ལག་དེ་འདི་ཞེ་པོ་གི་ཅ་ལག་དེ་ཡག་པོ་ཞེ་པོ་ཅིག་རེད་དེ་ཁྱེད་རང་ཧ་ལམ་མ་སོང་ནས་ད། ལྷ་ས་གྲོང་ཁྱེར་ནང་ང་ལ་མ་གཏོགས་བཙོང་ཡ་ཡོད་མ་རེད་མདོག་མདོག་བཤད་མཁན་དེ་འདྲ་ཡོད་རེད་བ། ཨ་ནི་དེ་ང་ལ་མ་གཏོགས་ཡོད་མ་རེད། ཁྱེད་རང་ག་བ་ལ་འགྲོ་ན་རག་གི་མ་རེད་ཟེར་ཡ་འདྲ་བོ་དེ་འདྲ་བཤད། ཨ་ནི་རྦད་དེ་སྒོར་མོ་100ཡི་ཅ་ལག་དེ་སྒོར་མོ་500ལ་ཕར་བཙོང་བཞག་ཡ་བཟོ་འདྲ་བོ་བྱས་ན་ཨ་ནི་དེ་ནི་འགྲིག་གི་མ་རེད། ད་ལོག་འཚོ་ཟེར་ཡ་ཆགས་འགྲོ་ར། ད་ལོག་འཚོ་དེ་ཡིན་གཅིག་མིན་གཅིག་ད་ལོག་འཚོ་ད་འགྲེལ་བཤད་དེ་ཚོ་ད་ཞུ་མི་དགོས་བྱས་མང་པོ་ཞུས་ཟིན་པ་རེད། ད་ངས་དེ་ཞུ་མི་དགོས་བྱས། འོ་ད་དེ་དེ་རིང་ངས་ད་ག་དཔེ་མཚོན་འདྲ་མོ་ཞུ། གང་ལྟར་འཚོ་བ་དེ་ག་དུས་ཡིན་ན་ཡང་དག་པ་ཞིག་བསྟེན་དགོས་རེད་ཅེས་གསུངས། ད་འཚོ་བ་ཡང་དག་པ་ཞིག་བསྟེན་དགོས། ནམ་རྒྱུན་ནས་ཉམས་ལེན་འདི་གཅིག་བྱེད་དགོས་རེད། འཚོ་བ་ག་རེ་ཡིན་ན་འཚོ་བ་ཡང་དག་པ་ཅིག་ཉམས་ལེན་བྱེད་དགོས་རེད། ད་འདི་ཡང་དག་པ་ལབ་ཡ་འདི་ག་རེ། རྟེན་འབྱུང་གི་ལྟ་བ་ཟེར་འདི་གི་བསམ་བློ་འདི་ཡོད་པའི་ཐོག་ནས་ཨ་ནི་འཚོ་བ་མི་ཚེ་འཚོ་བ་ཡང་དག་པ་ཞིག་སྐྱེལ་དགོས་རེད་ཅེས་གསུངས་ཡོད། ད་ཡང་དག་པའི་འཚོ་བ་བྱས། དེ་ནས་ཡང་དག་པའི་དྲན་པ། ཨ་ནི་དུས་རྒྱུན་དུ་ནས་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་བསམ་བློ་འདི་ཡང་ཡང་ཅིག་སྒོམ་བརྒྱབ་ནས་དྲན་དགོས་ཡ། ད་ཨ་ཅང་ཅང་དེ་སྒོམ་མ་བརྒྱབ་པའི་གནས་སྐབས་ལ་དུས་རྒྱུན་དུ་ནས་ཅིག་སོ་སོས་ཟ་བ་དང་འཐུང་བ་དང་ཀུན་སྤྱོད་ཀྱི་ལས་ཀ་ག་རེ་བྱེད་ཀྱི་ཡིན་ན་དྲན་པ་འདི་ག་དུས་ཡིན་ན་བསྟེན་དགོས་རེད། དྲན་ཤེས་བག་ཡོད་བསྟེན་དགོས་རེད་ཅེས་གསུངས་པ་རེད་ད། ཨ་ནི་ཡང་དག་པའི་ཏིང་ངེ་འཛིན་ཟེར་ད་ག་དུས་ཡིན་ན་སྒོམ་རྒྱག་དགོས་རེད། སྟོང་པ་ཉིད་ཟེར་བསམ་བཏང་དགོས་རེད་ཅེས་གསུངས་པ་རེད་ད། རྟེན་འབྱུང་ཟེར་ཏིང་ངེ་འཛིན་ཟེར། འོ་ད་མི་ཚེ་སྐྱེལ་སྟངས་འདི་གསུང་གི་འདུག་ཧ་ལམ་ཡན་ལག་བརྒྱད་ཀྱི་སྒོ་ནས་མི་ཚེ་སྐྱེལ་དགོས་རེད་ཅེས། དེ་ནས་ཡང་དག་པའི་རྩོལ་བ། ནི་ག་དུས་ཡིན་ན་བརྩོན་འགྲུས་དགོས་རེད། ད་བརྩོན་འགྲུས་འདི་ཡང་སྤྱོད་པའི་གི་ཉམས་ལེན་ནང་རེད། ནང་གི་བརྩོན་འགྲུས་རེད། ད་ངས་མི་ལ་བཤད་དགོས་རེད་ཟེར་ཏེ་གཞན་རྗེས་སུ་ཞུགས་པའི་ཆེད་དུ་ལ། གཞན་རྗེས་སུ་འཇུག་པའི་ཡན་ལག་ཏུ་ཆགས་ཀྱི་ཡོད་པ། ད་རྩོལ་བ་ལབ་ཡ་དེ་སོ་སོའི་ངོས་ནས་ཨ་ནི་ཅིག་ཉམས་ལེན་སོ་སོའི་བརྒྱུད་ནས་མི་ལ་བཤད་འདོད་ཀྱི་ཨ་ནི་བཤད་ཡ་ལ་ཡ་དགའ། སྟོང་པ་ཉིད་འགྲེལ་བཤད་རྒྱག་ཡ་དང་མི་ལ་བཤད་ཡ་དང་ག་རེ་ཡིན་ན་དེ་ཚོ་གི་སྤྲོ་སྣང་དེ་ཡོད་པ་བྱས། ཉོབ་བསྡད་པའི་བཟོ་འདྲ་ཞིག་མ་ཡིན་པ་བྱས། ཨོ་ད། ད་ངའི་སློབ་ཚན་སློབ་གྲྭ་གི་ཨ་ནི་ད་ག་ལབ་དགོས་རེད། སློབ་ཁྲིད་བྱེད་ཡ་གི་དུས་ཚོད་དེ་རྫོགས་ཤག་ཟེར། དབྱིན་ཇི་གི་ཚིག་ལ་ཞུས་ན་working hours ལབ་ར། འོ་ད་working hours དེ་རྫོགས་ཤག་ད་བཤད་མ་ཤེས་ཡོད་མ་རེད། དེ་ང་གླ་ཆ་དོད་པ་ནི་ཁྱེད་རག་གི་མ་རེད་ཟེར་ཡ་རེད། འོ་དེ་འདྲའི་གི་བསམ་བློ་དེ་འདྲ་ཞིག་མ་མེད་ན་ཨ་ནི་དགེ་རྒན་དེ་བརྩོན་འགྲུས་ཚང་གི་ཡོད་མ་རེད། ནམ་རྒྱུན་ང་ཚོ་དགེ་རྒན་གྱི་ཁྱད་ཆོས་10བཤད་ཀྱི་ཡོད་ཨ། ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། མདོ་སྡེ་རྒྱན་གྱི་ཁྱད་ཆོས་10བཤད་ཀྱི་ཡོད་ར། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་ཆེ། ལུང་གིས་ཕྱུག་པ། དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད། སྐྱོ་བ་སྤངས་ལ་ཟེར་ཞོར་ར་སྐྱོ་བ་སྤངས་ལ་ཟེར་ཞིང་། འོ་ད་སྐྱེ་བ་སྤངས་ལ་བརྟེན་དགོས་རེད་ཟེར། བྱས་ཙང་སྐྱེ་བ་སྤངས་ལ་ཟེར་ཏེ། མི་གཅིག་ད་སོ་སོ་ལ་གཅིག་བྲེལ་བ་ཡོད་པ་དང་དུས་ཚོད་ཀྱིས་འདང་གི་མེད་པ་དང་དེ་འདྲའི་གནས་སྟངས་ཡིན་ན་ད་ལོགས་ཀ་རེད། ད་སྐད་ཆ་དེ་ལོགས་ཀ་རེད། སོ་སོ་ལ་དུས་ཚོད་ཡོད་བཞིན་དུ་འདང་ངེས་ཆེན་པོ་ཡོད་བཞིན་དུ་དགེ་རྒན་དེ་གིས་སློབ་ཕྲུག་ལ་ད་ཡ་མེད་བཟོ་འདྲ་བཏང་ནས། འོ་ད་ངའི་སློབ་ཚན་ཁྲིད་ཀྱི་དུས་ཚོད་དེ་ཡོད་རེད། ད་ང་གླ་ཆ་འཕར་མ་ཞིག་རག་གི་མ་རེད་ཟེར་ནས་སློབ་ཁྲིད་མ་བྱེད་པ་ལ་སོགས་པ་བྱས་པ་ཡིན་ན་ད་དེ་འགྲིག་གི་མ་རེད། དགེ་རྒན་དེའི་ཁྱད་ཆོས་ཚང་ཡོད། ཚར་གཅིག་བསླབ་དགོས་ན་བསླབ་དགོས་ཀྱི་རེད། 10་བསླབ་དགོས་ན་བསླབ་དགོས་རེད། 100་ཐམ་པ་བསླབ་དགོས་ན་བསླབ་ཡས་ཀྱི་ད་སེམས་ཤུགས་དེ་དགོས་ཀྱི་རེད། རྩོལ་བ་ཟེར་དེ་དགོས་ཀྱི་རེད། ད་ག་དུས་བརྩོན་འགྲུས་དེ་དགོས་རེད། ག་དུས་ཡིན་ན་དེ་ཡིན་གཅིག་མིན་གཅིག་དགེ་རྒན་ལ་ཁྱད་ཆོས་དེ་ཡིན་གཅིག་མིན་གཅིག་ཚང་དགོས་ཀྱི་རེད། རྩོལ་བ་དེ་ཡིན་གཅིག་མིན་གཅིག་དགོས་རེད། དེ་མེད་ན་ཨ་ནི་ཡོང་ཡས་ཁོ་རང་ཡོད་མ་རེད། བྱས་ཙང་ཡང་དག་པའི་རྩོལ་བ་ཟེར་དེ་ད་ལྟ་ང་ཚོའི་དགེ་རྒན་ལ་དཔེ་བཞག་ན་མ་གཏོགས་དུས་རྒྱུན་དུ་ང་རང་ཚོའི་མི་ཚེ་ནང་ལོགས་ལ་སྟོང་པ་ཉིད་ཟེར་དང་རྟེན་འབྱུང་ཟེར་དེ་གཅིག་སོ་སོ་ཡིན་ན་གི་ཉམས་ལེན་བྱེད་ཡ་དང་མི་གཞན་ལ་བཤད་ཡས་ཀྱི་བརྩོན་འགྲུས་དེ་དགོས་རེད་ཟེར། འོ་དེ་གསུང་གི་རེད། ཡང་དག་པའི་རྩོལ་བ་ཟེར་དེ། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཟེར། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཤག་ད། ད་འདི་བར་དུ་ལ་ང་ཚོ་དེ་རིང་གི་སློབ་ཁྲིད་ཀྱི་མཚམས་འདྲ་བོ་དེ་འདིར་བཞག་གི་ཡིན། ད་ཚིགས་བཅད་དེ་དེ་ལས་ཡོད་ད། ཡང་དག་པའི་ལྟ་བ་བྱེད། ཡང་དག་ལྟ་དང་འཚོ་དང་རྩོལ་བ་དང་། དྲན་དང་ཏིང་འཛིན་ངག་དང་ལས་མཐའ་དང་། ཡང་དག་རྟོག་ཉིད་ལམ་གྱི་ཡན་ལག་བརྒྱད། འདི་ནི་ཞི་བར་གྱིས་ལས་བསྒོམ་པར་གྱིས། འདི་ནི་འཕགས་པའི་ཡན་ལག་བརྒྱད་པོ་འདི་ནི། ད་འཕགས་པའི་ཡན་ལག་བརྒྱད་དེ་རེ་རེ་བྱས་འགྲེལ་བཤད་ཞུས་ཡིན་པ། ཡང་དག་པའི་ལྟ་བ། ཡང་དག་པའི་འཚོ་བ། ཡང་དག་པའི་རྩོལ་བ། ཡང་དག་པའི་དྲན་པ། ཡང་དག་པའི་ཏིང་ངེ་འཛིན། ཡང་དག་པའི་ངག་ཡང་དག་པའི་ལས་ཀྱི་མཐའ། ཡང་དག་པའི་རྟོག་པ། ཨ་ནི་འདི་རྟོག་པ་ཉིད་ལམ་གྱི་ཡན་ལག་བརྒྱད། འཕགས་པའི་ཡན་ལག་བརྒྱད་འདི་ནི། དེ་འདྲའི་གི་འཕགས་པའི་ཡན་ལག་བརྒྱད་འདི་ནི་ཨ་ནི་ཞི་བར་བགྱི་བའི་སླད་དུ་ཟེར་དུས་ཙམ་པ། ཐར་པ་སྒྲུབ་པའི་ཆེད་དུ། ད་ཞི་བ་ཟེར་དུས་དངོས་གནས་དྲང་གནས་ཞི་བདེ་ངོ་མ་དེ་ཐར་པ་རེད་བ། ང་རང་ཚོ་ནམ་རྒྱུན་བདེ་སྐྱིད་ཟེར་ཡ་དེ་བདེ་སྐྱིད་ཟེར་ཡ་དེ་ཞི་བདེ་ཟེར་ཡ་སྐྱིད་པོ་ཡིན་ཟེར་ཡ་སྐྱིད་པོ་དེ་སྐྱིད་པོ་ཡང་དག་པ་མ་རེད་ཟེར་ངས་ཞུ་གི་ཡོད་བ། ང་རང་ཚོ་ནམ་རྒྱུན་ག་ཟེར་བ་རེད། ཁ་ན་ཡར་ལངས་བསྡད་པ་ཡིན་ན་ཨ་ནི་ཐང་ཆད་དུས་ཙམ་པ་ལ་མར་ཅིག་བསྡད་ན་སྐྱིད་པོ་ཅིག་ཡོད་རེད་བ། ཡིན་ནའི་སྐྱིད་པོ་དེ་ཨ་ནི་ཡར་ལངས་བསྡད་པའི་སྡུག་བསྔལ་དེ་ལ་ལྟོས་ནས་མར་ཅིག་བསྡད་དུས་ཁོ་ཅིག་ལྷོད་ཤིང་ཆགས་དུས་སྐྱིད་པོ་འདྲ་ཞིག་རེད་མ་གཏོགས་ཡང་མར་བསྡད་ཆེ་དྲགས་ན། ཡང་སྡུག་བསྔལ་ཆགས་འགྲོ་ར། ཡང་བདེ་སྙིང་མེད་འགྲོ་མཁན་ཆགས་འགྲོ་ར། སང་ང་རང་ཚོའི་གི་བདེ་སྐྱིད་དེ་བདེ་སྐྱིད་ཡང་དག་པ་ཟེར་མཁན་མ་རེད། བདེ་བ་ཡང་དག་པ་ཟེར་མཁན་མ་རེད། ཞི་བདེ་ཡང་དག་པ་ཟེར་མཁན་མ་རེད། དེ་ག་ལེ་ག་ལེ་ག་ལེ་བྱས་ན་མང་པོ་མང་པོ་བྱེད་ག་བྱས་ན་སྡུག་སྡུག་སྡུག་བྱས་ནས་སྡུག་བསྔལ་ངོ་བོར་འགྲོ་འདུག་ད་ཞི་བདེ་ངོ་མ་ནི་ཐར་པ་ཟེར་ཡ་དེ་ད་བདག་འཛིན་མེད་པར་བཟོས་ཚར་བའི་ཉིན་མོ་དེ་ནས་ཨ་ནི་ཞི་བདེ་ངོ་མ་ཆགས་རེད། ད་སེམས་ནང་ལ་ཞི་བདེ་ངོ་མ་དེ་སླེབས་ཡོང་བ་རེད། བྱས་ཙང་ཞི་བ་ཟེར་དེ་ཐར་པ་ལ་གོ་ཡ་བྱས། བྱས་ཙང་ཞི་བར་བགྱི་བའི་སླད་དུ་ཟེར་ན་ཐར་པའི་གོ་འཕང་དེ་སྒྲུབ་པར་བྱེད་པའི་དུས། ད་སྡུག་བསྔལ་ཐམས་ཅད་ཉེ་བར་ཞི་བའི་བགྱི་བའི་སླད་དུ་ཨ་ནི་ཁྱེད་རང་གིས་འཕགས་ལམ་ཡན་ལག་བརྒྱད་དེ་ད་ཉམས་ལེན་བྱེད་དགོས་རེད། སྒོམ་དགོས་རེད་ཅེས། འོ་ད་འདི་གསུངས་པ་རེད་ཞུ་ཡ་ཡིན། ད་འདིའི་རྗེས་ལ་ང་ཚོ་ཕལ་ཆེར་ཨ་ནི་བདེན་པ་བཞི་འདི་ལེན་དགོས་རེད། ད་བདེན་པ་བཞི་འདི་ཨ་ནི་ང་ཚོ་འདིའི་རྗེས་ལ་དེར་ད་སྐྱེ་དེ་བདེན་པ་བཞི་སྐྱེ་དེ་སྡུག་བསྔལ་སྲེད་པ་ཞི་བགྱི་བ། འདི་ནི་འདི་ཡི་ཀུན་འབྱུང་རྒྱ་ཆེ་སྟེ། འདི་འགོག་པ་ནི་ཐར་པ་ལགས་འདི་ལ། དེ་ཐོབ་འཕགས་ལམ་ཡན་ལག་བརྒྱད་དེ། དེ་ཐོབ་འཕགས་ལམ་ཡན་ལག་དེ་བརྒྱད་ལགས་ཟེར་དེ་བར་དུ་ལ་ད་བདེན་པ་བཞི་བསྟན་དགོས་ཡོད་ཙང་། ད་བདེན་པ་བཞི་གི་ངོ་སྤྲོད་འདི་ང་ཚོ་རྗེས་ལ་ལོགས་ཀ་ཅིག་བཟོས་བྱས་ཨ་ནི་འདུག་སེ་སློབ་ཚན་ཞིག་ཁྲིད་བྱས་ཨ་ནི་བདེན་པ་བཞི་འདི་མར་རིམ་པ་བྱས་ནས་མར་བཏང་ཡོང་གི། འོ་ད་དེ་འདྲའི་འདྲ་བོ་ཅིག་ཨ་ནི་ད་བདེན་བཞི་འདི་ཚར་སོང་ན་ཨ་ནི་ང་ཚོ་རང་ཅག་དེ་འདི་ནས་མར་ད་བདེན་པ་བཞི་ངོ་སྤྲོད་ཚར་སོང་ན་ཨ་ནི་གཞི་ནས་འདི་ནས་མར་ཨ་ནི་ཡང་བཤེས་སྤྲིང་གི་རྩ་བ་རྩ་བའི་གི་འགྲེལ་པ་དེ་མར་འདུག་སེ་ཕྱིན་ག་ལེ་ག་ལེ་མར་ཞུས་བྱས། ད་ང་ཚོ་བཤེས་སྤྲིང་ཚར་འགྲོ་འདྲ་ཅིག་ཡོད་རེད། འདི་ནས་མར་ཨ་ནི་མགྱོགས་པོ་ཚར་འགྲོ་གི་རེད་ཅེས་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ག་ཡིན། ཨ་ནི་དེ་ནས་ད་ཁྱེད་རང་ཚོ་ངས་དེ་ནས་མར་ཅིག་སློབ་ཁྲིད་ཞུས་བཞག་པ་དེ་ཨ་ནི་ཁྱེད་རང་ཚོ་གི་དྲན་པ་བརྗེད་མ་བཅུག་པ་བྱས། ཨ་ནི་ཡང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 ་སློབ་སྦྱོང་གནང་། ད་དྲན་པ་ལ་ཡང་བརྟན་པོ་ཅིག་མ་བསྡད་བར་དུ་ལ་ཨ་ནི་ཡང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 ་བསྐྱར་སྦྱོང་ཅིག་གནང་། ཨ་ནི་བྱུང་ན་ནི་མར་ཟིན་བྲིས་འདྲ་བོ་ཞིག་བྲིས། མར་བྲིས་ཡ་ཡོད་ན་བྲིས་ན་ཨ་ནི་དག་ཆ་ཡར་རྒྱས་འགྲོ་གི་རེད། ཡིག་གཟུགས་ཡར་རྒྱས་འགྲོ་གི་རེད། ཨ་ནི་དྲན་པ་དེ་བརྟན་པོ་ཆགས་ཀྱི་རེད། བྲིས་པའི་ཁྱད་ཆོས་དེ་ཞེ་དྲག་ཡོད་རེད། ཨ་ནི་བྲིས་ན་དག་ཆ་ཙམ་མ་ཡིན་པར་བྲིས་ཡག་གི་རྩལ་ཅིག་ཡོད་རེད། ད་ཨིན་ཇི་གི་ཚིག་ལ་ཞུ་ན་writing skill ལབ་རེད་བ། སི་ཀིལ་ཡག་པོ་ཞེ་དྲག་ཆགས་ཀྱི་རེད། ད་ཡིག་དཔེ་ཡག་པོ་ཆགས་ཀྱི་རེད། ག་ལེ་ག་ལེ་ག་ལེ་ཚིག་དེ་ཚོ་ཕྱུག་པོ་ཆགས་ཡོང་གི་རེད་བ། བྱས་ཙང་བྲིས་ཡག་དེ་ཚོ་གལ་ཆེན་པོ་རེད། ཨ་ནི་གལ་ཏེ་ཡང་ཁྱེད་རང་ཚོ་ཡང་བྲིས་ཡག་དེ་ཡང་སོ་སོ་བོད་ཡིག་ཙམ་མ་ཡིན་པ་བོད་ཡིག་དང་ཨ་ཅང་ཅང་རེད་བ། ཨ་ནི་ཡང་སོ་སོ་ཡང་ཅིག་རྩལ་སྐད་ཡིག་གཞན་དག་གི་རྩལ་དེ་འདྲ་སྟོན་འདོད་ཡོད་ན་རྒྱ་སྐད་ཤེས་མཁན་ན་རྒྱ་ཡིག་སྒང་ལ་མར་བསྒྱུར་བྱས་སོ་སོ་གི་ཤེས་པ་དེ་ག་དེ་རྒྱ་ཡིག་ནང་ཉི་མ་རེ་རེ་ཐུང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 ་དེ་འདྲ་བསྒྱུར་སོང་ན་རྒྱ་ཡིག་ཡག་པོ་ཆགས་ཀྱི་རེད་བ། ཨ་ནི་དབྱིན་ཇི་ཤེས་ཀྱི་ཡོད་ན་དབྱིན་ཇི་དེ་མར་བྲིས་བྱས་འདུག་ག་ལེ་ཅིག་བྲིས་ཀྱི་ཡིན་ན་ཨ་ནི་དབྱིན་ཇི་དེ་ཡར་རྒྱས་འགྲོ་གི་རེད། དེ་འདྲ་རེད། ཨ་ནི་ཡང་ཁྱེད་རང་ཚོ་དབྱིན་ཇི་གི་ཚིག་འདྲ་བོ་དང་ག་རེ་ཡིན་ན་གི་ཨ་ནི་དྲི་བ་དང་དོགས་པ་དེ་འདྲ་ཡོད་ན། ཨ་ནི་སློབ་ཚན་ད་ལྟ་ཁྲིད་བཞིན་པ་དང་ཁྲིད་ཚར་བ་དེ་ཚོ་ལ་དོགས་པ་ཡོད་ན་ང་ལ་དྲི་བ་དྲི་རོགས་གྱིས། ཡང་འདི་འདྲའི་དབྱིན་ཇི་ནང་ལ་བསྒྱུར་ཡས་དང་འདི་འདྲའི་གི་དཀའ་ངལ་འདི་འདྲ་ཡོད་ན་ཨ་ནི་ཚིག་དེ་ཚོ་ཡང་ཅིག་མ་ཤེས་པ་འདི་འདྲ་ཡོད་ན་ང་ལ་དྲི་བ་བཏང་ན་འགྲིག་གི་འདུག་ཨ་ནི་ངས་གི་ད་ནམ་རྒྱུན་ཨི་མེལ་ཁ་བྱང་དེ་རྒྱུན་དུ་ནས་ཕུལ་བསྡད་ཀྱི་ཡོད། ངའི་ཨི་མེལ་ཁ་བྱང་དེ་རིང་འདི་ལ་ཕུལ་གི་ཡིན། ཁྱེད་རང་ཚོ་ང་ལ་མུ་མཐུད་ནས་འབྲེལ་བ་གནང་རོགས་གནང་ཞུ་ཡས་ཡིན། ད་འདི་གོང་འདི་ངའི་ཨི་མེལ་ཁ་བྱང་བྱས། འདི་འོག་འདི་ངའི་གི་ཨ་ནི་ག་ལབ་དགོས་རེད། ཝ་ཊི་སི་ཨེབ་ཀྱི་ད་ཨང་གྲངས་འདི་ཆགས་བསྡད་ཡོད་རེད། ཨ་ནི་ཁྱེད་རང་ཚོ་ང་ལ་ཝ་ཊི་སི་ཨེབ་བརྒྱུད་ནས་འབྲེལ་བ་བྱས་ན་འགྲིག་འདུག་ཨ་ནི་ཨི་མེལ་བརྒྱུད་ནས་འབྲེལ་བ་བྱས་ན་འགྲིག་རེད་བ། ཨ་ནི་གལ་སྲིད་ཡང་ཁྱེད་ཚོ་ཝི་ཅེཊ་ནས་འབྲེལ་བ་གནང་མཁན་ཡིན་ན། ངའི་ཝི་ཅེཊ་གི་ཁ་བྱང་འདི། འདི་ཆགས་བསྡད་ཡོད། ང་ཚོ་འདི་ནེམ་དང་རག་རེད་ཞུ་ཡ་ཡིན། འོ་འདི་འདྲའི་འགྲོ་རྗེས་ཨ་ནི། དེ་རིང་སང་ཉིན་ཨ་ནི། ཡིན་གཅིག་ཅིག་ངག་ཐོག་ནས་བྲིས་ནས་ཅིག་ཡིག་ཐོག་ནས་བྲིས་ནས་བཏང་ན་ཡང་འགྲིག་རེད། ཡང་ང་ཚོ་ཚང་མ་ཚོགས་པ་ཡོད་ཙང་ཚོགས་པ་ནང་ལོགས་ལ་དྲི་བ་བཏང་ན་ཡང་འགྲིག་གི་འདུག་ཨ་ནི་ཡང་གལ་སྲིད་ཅིག་ཚོགས་པའི་ནང་དྲི་བ་བཏང་མ་ཐུབ་ན་ང་ལ་སྒེར་ཐོག་ནས་དྲི་བ་བཏང་ན་འགྲིག་རེད། ཡང་ཁ་ཤས་ཀྱིས་ཡང་དྲི་བ་དེ་སོ་སོའི་གི་ཨ་ནི་ཨོ་ཌི་ཡོ་བྱས་སོ་སོ་སྒྲ་འཇུག་བྱས་བྱས་བཏང་མཁན་དེ་འདྲ་འདུག་ཨ་ནི་ཁ་ཤས་ཁ་ཤས་ཡང་ཅིག་བི་ཌི་ཡོ་དེ་འདྲ་བཟོས་ནས་བཏང་མཁན་དེ་འདྲ་འདུག་ཨ་ནི་དེ་དྲི་བ་བཏང་མཁན་ཚང་མ་ལོ་ལ་ཡང་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དྲི་བ་དེ་མུ་མཐུད་ནས་བཏང་རོགས་གནང་། ཨ་ནི་རྗེས་མ་ཡང་ང་ཚོ་དྲི་བ་མང་པོ་ཆགས་སོང་ན་དྲི་བ་ཚོ་བསགས་ནས་ཡང་ང་ཚོ་ཡང་དྲི་བ་ཁོ་རང་གི་སྒང་ལ་ཡང་ང་ཚོས་དེ་འདྲ་ག་ལབ་དགོས་རེད། དེ་ནས་མར་ཡང་འགྲེལ་བཤད་འདྲ་བོ་ཅིག་ལན་འདྲ་བོ་དེ་འདྲ་བཟོ་ཡ་གི་ཨ་ནི་དེ་འདྲ་བྱེད་ཆོག་བྱེད་ཡ་གི་ད་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་འོ་དེ་འདྲ་ཅིག་ཞུ་ཡ་ཡིན། ལགས་སོ། ད་ག་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། དེ་རིང་གི་ཉིན་མོ་འདི་སྤྲོ་བོ་ཡོང་བའི་སྨོན་འདུན་ཞུ་གི་འདུག།